ཡོ། ཚང་མ་ལ་བཀྲ་ཤིས་བདེ་ལེགས། सब को बराबर नमस्ते। आप सब खैरियत होगा, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ད་རེས་སེ་ར་ལ་ཕོན་ཆེན་མཇལ་ག་འགྲོ་ཡ་ཡིན་རོ། ཕོན་ཆེན་མཇལ་ག་འགྲོ། འདི་ཤུལ་ལ་མར་སླེབས། ཡན་དུ་ཉི་མ་ཉིན་གང་ཡོད་རེད་ད། ར་ཉི་མ་ཉིན་གང་ཡོད་རེད་ནི། ད་རིང་ང་རང་གཉིས་ཏོག་ཙམ་ཅིག་སྔོན་ལ་འགྲོ་ཡིན་རོ། ལས་ཀ་ཏོག་ཙམ་ཅིག་ཡོད་རོ། ད་སང་ཉིན་ཉི་མ་ཁ་ཤས་ཅིག་ལས་ཀ་མང་པོ་ཡོད། ནང་ལོགས་ལ་རོ། ནང་ལོགས་དེ་ཡང་ཅིག་ད་ཕྱི་ལོགས་ལས་ཀ་འགྲོ་རྐྱང་བྱེད་དེ་རོ། ད་ནང་དེ་སོ་སོ་ནང་དེ་གཙང་མ་ཅིག་ཡག་པོ་ཅིག་བཟོས་མ་རེད། ད་ལོ་གསར་གྲ་རྒྱས་པོ་མེད་ནི་ནང་ད་གཙང་མ་བཟོ་དགོས་རོ། ད་ཡིན་ནའི་ད་ད་རིང་མ་འདྲ་འགྲོ་ཅིག་ས། I think ཡ་ང་རང་ཅིག་བསམ་སོང་མ་འདྲ་ཅིག་བཟོ་ནི་འདོད་ར། འོ་འདི་འགྲོ་ཅིག་ཡིན། ཚང་མ་ལ་ཨ་ནི་མདུན་གྱི་བྱེད་སྒོ་ཡིན་ནི། ངེད་ཀྱི་ཆེ་ནལ་ལ་སབ་སི་ཀ་རའི་བར་གསར་པ་མང་པོ་ཞེ་པོ་ཅིག་ཕེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཤེར་བྱེད་མཁན་དེ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ། ད་འོ་འདི་འགྲོ་ཅིག་རེད་ཤག་ད་རེས་ད་འོ་འདི་རེད་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྒྱབ་སྐྱོར་གནང་མཁན་མགོ་ནས་མགོ་བར་དུ་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་འོ་ཏིས་ནས་སེ་ར་ལ་འགྲོ་ཡ་ཡིན་ར། ད་ད་ལྟ་ང་ཚོ་མི་གསུམ་མེད་སྦག་སྦག་གང་མི་གཅིག་གང་ར། ང་ཚོ་མི་གསུམ་འགྲོ་ཡ་ཡིན་ར། ཨོ་ཁེ། ཨ་ནི་མདུན་གྱི་བྱེད་སྒོ་མ་ར། སེ་ར་ལ་མི་མང་ལོས་འདུག་ལྟ་འོ་ར། ང་ཚོ་ཨ་ནི་འདི་ཤོ་ག་རེ་ག་རེ་བྱེད་ཀྱི་འདུག་ར། སྟོན་དགོས་ར་མ་རེད། ཨོ་ཁེ། ད་ང་རང་གཉིས་དེ་ད་མོ་ད་ས་བ་ཡིན་གྱི་དེ་ད་དེ་བ་ཊར་ཕ་ལའི་ར། ཝང་ཅུ་བ་ཊར་ཕ་ལའི་རེད། ནམ་བར་རེད། Butterfly, butterfly. ཆིན་ཅི་ལ་མོ། ཁོ་བཏང་གི་ད་ཧེ་བ་ཊར་ཕ་ལའི་ལན་བཏང་གི་ད། འོ་དེ་ཅི་ནི་ང་དེ་ཨེ་བ་ཊར་ཕ་ལའི་ཨེ་བ་ཊར་ཕ་ལའི། Where you from? ཁ་ཚ་བློ་བཟང་གི་ལ་ས། ཨ་ནི་ག་རེ། Please tell me something. ཨ་ནི་ག་རེ། I want to. I want you with me. I want to come with you. I want to come with come you. With you. ང་ཁྱེད་མཉམ་དུ་ལེན་ཡིན། ཨ་ལེ། འོ་དེ་ཁོས་བ་ཊར་ཕ་ལའི་ཡོང་གི་བཏང་གི་ད་ནི་ང་བ་ཊར་ཕ་ལའི་གོན་ཡོང་གི་མ་རེད་ར། དེ་རིང་བ་ཊར་ཕ་ལའི་འགྲོ་རྒྱུ་ཆགས་འདུག་ཡང་དེ། བ་ཊར་ཕ་ལའི་ལས་སྙིང་རྗེ། བ་ཊར་ཕ་ལའི་མོ་ཡིན་ས་ར་ཡིན་གྱི། ད་ཡང་ཁོས་གཞས་རྒན་མོ་དེ་མོ་ཡིན་ས་ར་བ་ཊར་ཕ་ལའི་གི་ར། ཨོ་ཁེ། See you soon. ཐུག་ད་ཚང་མ་ལ་ཡང་བསྐྱར་དུ་ཅིག་ད་དེ་སེ་ར་ཕོན་ཆེན་ལེན་པ། དེ་སྐུ་ཞབས་ལེན་རེད་ཤག་ར་བ། ཕ་ཆོས་དེ་མི་སྐྱ་ལེན་རེད་ཤག་ད་དེ་ནི་མང་ཞེན་ཚ་བོ་པི་ལེ་དེ་རུ་བ། འདི་རོ་ཆེན་ལེ་ས་རེད། རེད་ཞག་གི་ནང་ནས། འདི་ད་སྐུ་ཞབས་ཨིན་ཆུང་ཆུང་ཆུང་ནས། འདི་ལེན་ནས་མ་གཏོགས་ཀྱང་ཚ་ཆེ་ཆེ་ཆེ། ཨེ་དེ་རུ་ཞིག་རེད་ཤག་རེད་རེད། མ་ལེན་ག་ནས་རིང་པོ། སྐུ་ཞབས་རིང་ལེན། སྐུ་ཞབས་ལེན་ཐུན་དུས། མི་ཉམས་པ་མང་ཤོས་རེད། ལེན་པ། ནང་ལོགས་སླེབས་དུས་ག་འདྲའི་སྙིང་རྗེ་མོ་འདུག་ག་འདྲའི་ཁུ་སིམ་རེད་དོ། ར་སྐྱེ་བ་ལེན་འགྲོ་འདུག་ར། ད་ནི་ཨོ་སི་འདུག་ད་ནི་སྐྱེ་བ་ལེན་འགྲོ་འདུག་ད་ཕ་གི་ལ་ཕ་གི། ཕ་གི་ལིག་ར་ཕི་ནས་ནི་སྐྱེ་བ་ཐར་པོ་རང་ཚོ་ཡང་མཇལ་ར་འོ་ར། འདི་དེ་དགོན་པ་འདི་སེ་ར་བྱེས་རེད། སྐྱེ་བ་ཀ། སྐྱེ་བ་ཀ་ཡ་མ་རེད་ད་ལྟ། ང་ཚོ་ད་ལྟ་མི་ལུས་ལ་བསྡད་ཡོད་རེད། ང་ཚོ་ད་ལྟ་མི་ལུས་ལ་སླེབས་བསྡད་ཡོད་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་ཡི་རྒྱུ་རེད། ང་ཚོ་དེ་སྐྱེ་བ་ད་སྐྱེ་བ་ཐོབ་པ་འདྲ་བོ་ཞིག་རེད་བ། འདི་མཁན་རིན་པོ་ཆེ་གིས་བྱིན་རླབས་གནང་གི་འདུག་འདི་འདྲ་བོ་ཞིག་རེད་ཤག་ ཕྱི་རྒྱལ་ཁབ་སླེབས་མ་ཐུབ་ངེས་ད་ད་རེས་སེ་ར་ཕོན་ཆེ་རོ། ཁྱེད་རང་ཚོ་ཡག་པོ་བྱས་ནས་མཇལ་ཡ་ལོ། ཨ་འདི་འདྲ་བྱས་རོ། ཡག་པོ་བྱས་ནས་མཇལ་ཡ་ཁྱོད་ཚོ་ཚང་མ་ལོ། ད་རེས་ལོ་གསར་པ་ཡག་པོ་ཡོང་བ་ད་འདི་ཡོད་ད། ཡའོ་ད་སེ་ར་ཕོན་ཆེ་མཇལ་ཚར་ཡིན་རོ། ནི་ནང་ད་ཁ་ལ་འོ་རེད། མི་ཞེ་པོ་འདུག་ལན་འགྲིག་ནི་རོ། དེ་རིང་མོ་རང་དང་ད་ལྟ་ཤེས་ཡང་འཛོམས། ཏེ་རོ་ཡང་སེམས་པ་ཤོར་ཡི་རེད་ཤག་མི་འདི་གི་ལ་ཡོད། ད་360་ཌིག་རི་སྐོར་ར་བརྒྱབ་ནས་བདེ་བ་ཁང་ས་མ་རེད་མ་རེད། རོ་ཡང་དེ་རིང་འདི་ལངས་མ་ར་ད་འདི་ང་ལ། ད་རེས་ངས་གདོང་པ་ལ་ཡོད་ར་མ་རེད། སྐྲ་ལ་སྐྲ་ཤད་འདི་ག་རེ་ཡོད་མ་རེད་མི་འདུག་སྐྲ་ཤད་ག་ན་ད་ཚར་ད། ཉམ་པ་རེད་ནི་ཨ། ཉམ་པ་རེད་ཚར་ར་མ་རེད། ཨ་འོན་ཏེ་རོ་ཅི་རེད་ཡ་ཡ། ཨ་ནི་ང་ཚོ་ད་ལྟ་ཨ་འདི་སྐོར་ར་ཅིག་བརྒྱབ་ར། ཨ་དེ་ནས་ང་ཚོ་ག་ག་འགྲོ་གི་འདུག་ནི་ང་ཚོ་སྟོན་གྱི་སྟོན་གྱི་ཆོག་མ་རེད་ར། ཨ་ཨོ་ཁེ། མཇལ་ཡོང་། ར་ཆེ་གི་སྒྲོལ་མ་ལྷ་ཁང་རེད། འདི། ཁྱེད་རང་ཚོ་ད་འདི་གང་ལ་ཡོད་ར་ཡག་པོ་བྱས་ནས་ཁྱེད་རང་ཚོ་ལ། འདི་སྟོན་རང་མ་སོར་བ། འདི་ནི་མ་ཡག་པོ་བྱས་ནས་བྱས་ད། སྒྲོལ་མ་21་ཡོད་རེད། འདི་བྱས་ནས། སྒྲོལ་མ་ལྷ་ཁང་ལ་ནི། ད། འདི་ཟེར་སྒྲོལ་མ་21། རེད། ཨོ་ཚང་མ་ལ་ཡང་བསྐྱར་དུ་བཀྲ་ཤིས་བདེ་ལེགས། ཁམས་བཟང་། དེ་རིང་ང་གཉིས་ཞོགས་ཀས་ང་གཉིས་ཉེ་སེ་ར་ཕོན་ཆེ་ར་ཕོན་ཆེ་ལ་འགྲོ་དེ་འདྲ་ཕྱིན་ར། ཉིན་མོ་དེ་ནང་དུ་གཙང་མ་འགྲོ་སོའི་ལས་ཀ་འགྲོ་དེ་བྱས་ཇི་ལྟར་དེ་ནས་ཚུར་ད་ག་སླེབས་ཡིན། ད་དེ་ཁོ་མགྲོན་བཏང་ནས་ཞེ་མགྲོན། ད་དེ་མགྲོན། མགྲོན་ཅང་བཏང་བསྡད་འདུག་ཁོ་མགྲོན་བཏང་གི་ཡིན་ས་དེ་ཞིག་དང་། ད་དེ་མགྲོན། Say near restaurant. ད་གོ་ད་ད་ཡེ་གནམ་གྲུ་ནང་ཞིག་འགྲོ་དེ་ད་དེ་ད་མ་ཡིན་གོ་ད་དེ། ཁོ་རང་མ་ག་དེ་ད་དེ། ཨོ་དེ་འདྲ་འགྲོ་གི་རེད། ཨ་ནི་མ་ག་ཕུཊ་བོལ་ཐང་ག་ལ་སྤོ་ལོ་སྦྱངས་བསྡད་ཤག་ད་མགྱོགས་པོ་སྤོ་ལོ་རྩེ་འགྲོ་ཡོད་ར། དེ་གི་འདི་འགྲོ་གི་རེད། འདི་བྷ་སི་ཀེ་ཊི་རྩེ་མཁན་བྷ་སི་ཀེ་ཊི་སྦྱངས་བསྡད་ཤག་བྷ་སི་ཀེ་ཊི་རྩེ་བསྡད་ཤག་བུ་མོ་དང་བུ་དང་བུ་ར་མིག་ཆེན་རྩེ་བསྡད་ཤག་ཆེ། ཨེ་ཅོ་ནི་མགྲོན་སྐྱིད་པོ་ཞིག་བཏང་བསྡད་ཤག་མགྲོན་འགྲོ་དུས་ད་པ་རེད། ད་མགྲོན་མ་བབས་སྐད། ཡ་ཡ། ཨ་ནི་ད་ག་རང་ཕལ་ཆེར་མཚམས་བཞག་གི་རེད། ཨ་ནི་ཚང་མ་ལ་སྐུ་གཟུགས་གསལ་ཐང་ཡོད་པའི་སྨོན་ལམ་ཡོད། ཕལ་ཆེར་ལོ་གསར་ལ་ད་ལའིབ་ལེན་མདོག་ཁ་པོ་རེད། ཡ་ཡ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།